རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་7པའི་ཚེས་20རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་མཐའ་མ་དེ་ཡིན་ན་ཨ་རི་ལ་རྩེ་བཞག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། མདང་དགོང་དགོང་དག་ཡིན་ན་2026འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་མཐའ་མ་དེ་ཆགས་བསྡད་བཞག་ཨིན་སྐད་ནང་ཞུས་པ་ན་ཕའི་ནལ་ཟེར་བ། རྩེད་འགྲན་དེའི་ནང་ལ་སི་པེན་དང་ཨར་ཇེན་ཊི་ན་རྩེ་བཞག་པ་ནས་སི་པེན་གྱིས་གཅིག་བླུགས་བཞག་ཨར་ཇེན་ཊི་ན་གྱིས་བླུགས་ཐུབ་མི་འདུག་འོ་དེ་ནི་ད་ལོའི་གི་2026འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེའི་རྒྱལ་ཁ་དེ་ཡིན་ན་སི་པེན་ལ་ཐོབ་བཞག་ད་མདང་དགོང་དགོང་དག་ཁོང་ཚོ་རྐང་རྩེད་སྤོ་ལོའི་གི་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ནིའུ་ཡོག་ནིའུ་ཇར་སི་གི་རྐང་རྩེད་སྤོ་ལོ་རྩེད་ཐང་ཞིག་འདུག་བ། འོ་འདི་ག་ལ་རྩེ་བཞག་སི་པེན་གྱིས་གཅིག་བླུགས་ཡས་དེ་ཡིན་ན་འདིར་ཤ་ཨེག་སི་ཊ་ར་ཊའིམ་དུས་ཚོད་ཐོལ་པ་ཞིག་སྤྲད་ཡོད་ཟེར་བ། འོ་འདི་ལ་ཨ་ནི་གཅིག་བླུགས་ཐུབ་རེད་ཟེར། གཞན་པ་ཁོ་གཉིས་གཉིས་རྩེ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 ་ཅིག་ཨར་ཇེན་ཊི་ན་དང་སི་པེན་གཉིས་ཀ་གིས་གཅིག་བླུགས་ཐུབ་ཡོད་ས་མ་རེད་པ། མཐའ་མའི་ཐག་གཅོད་དེ་དུས་ཚོད་ཐོལ་པ་སྤྲད་རྒྱུ་དེ་ལ་ཡིན་ན་གཅིག་བླུགས་ཐུབ་རེད། ཡོ་རོབ་ནང་ཡོད་པའི་རྒྱལ་ཁབ་སི་པེན་ཞེས་པ་དེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྒྱལ་ཁ་ཐོབ་མཁན་དེ་ཐོག་མ་དེ་ཆགས་བསྡད་འདུག་ལབ་ཡིན་ན་མ་རེད་ཤག་2010ལོ་ལ་ཡིན་ན་སི་པེན་ཡིན་ན་ཡང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེའི་སྐབས་སུ་ཡིན་ན་ཁོང་ཚོ་ལ་རྒྱལ་ཁ་ཞིག་ཐོབ་ཤག་དེ་ནས་ད་ལོ་2026ལོ་ཁོང་ཚོ་ཨར་ཇེན་ཊི་ན་དང་རྩེ་བྱས་ཡིན་ན་རྒྱལ་ཁ་ཐོབ་པ་དེ་ཐེངས་མ་གཉིས་པ་དེ་ཆགས་བསྡད་ཤག་2010ལོ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་སྐབས་སུ་ཡིན་ན་སི་པེན་དང་ནེ་དར་ལེན་རྩེ་བ་རེད་ཟེར། ཨ་ནི་སི་པེན་གྱིས་གཅིག་བླུགས། ནེ་དར་ལེན་གྱིས་བླུགས་ཐུབ་ཡོད་མ་རེད་ཟེར། འོ་འདི་ཁོང་ཚོ་རྒྱལ་ཁ་ཐོབ་པ་རེད། ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེའི་ནང་ལ་རྒྱལ་ཁ་ཐོབ་མཁན་ཨང་དང་པོ་དེ་སི་པེན་རེད། གཉིས་པ་དེ་ཡིན་ན་ཨར་ཇེན་ཊི་ན་རེད་ཤག་གསུམ་པ་དེ་ཡིན་ན་ཨིང་ལན་རེད་ཤག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་རྩེད་འགྲན་ཅིག་སོང་ཙང་ཡིན་ན་ཨང་དང་པོ་དང་གཉིས་པ་གསུམ་པ་བཞི་པ་དེ་ཚོ་ལ་ཡིན་ན་བྱ་དགའ་ཡོད་རེད་ཟེར་བ། དངུལ་གྱི་བྱ་དགའ། དེ་ནང་བཞིན་གྱི་ཨང་དང་པོ་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཀྱི་རྐང་རྩེད་སྤོ་ལོའི་གི་རུ་ཁག་ཅིག་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་དེ་ཡིན་ནའི་ལས་རྒྱལ་ཁབ་དེ་ལ་ཆ་མཚོན་པ་ཡིན་ནའི་ལས་ཁོང་ཚོའི་གི་རྒྱལ་ཁབ་ཀྱི་གཟི་བརྗིད་ལྡན་པ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ལོ་ཡིན་ན་2026གི་ཨང་དང་པོ་སི་པེན་ལ་ཡིན་ན་ཨ་རིའི་གི་ཌོ་ལར་ས་ཡ་50བྱ་དགའ་ཡོད་རེད་གསུང་གི། དེ་ནང་བཞིན་གྱི་ད་ཁོང་ཚོ་ལ་མིང་གཏམ་སྙན་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་བ། རྐང་རྩེད་སྤོ་ལོའི་རུ་ཁག་དང་སི་པེན་དེ་ཡིན་ན། གཉིས་པ་དེ་ཡིན་ན་ཨར་ཇེན་ཊི་ན་སོང་ཙང་ཡིན་ན་ཁོང་ཚོ་ལ་ར་ནར་ཨབ་ཟེར་འདུག་བ། དང་པོ་དེ་ལ་ཆེམ་པི་ཡན་ཟེར་འདུག་བ། ཁོང་ཚོ་ཡིན་ན་ཨ་རིའི་གི་ཌོ་ལར་ས་ཡ་33ཡོད་རེད་བྱ་དགའ། དེ་ནས་ཨང་གསུམ་པ་དེ་ཡིན་ན་ཨིང་ལན་རེད་འདུག་བ། ཨིང་ལན་ལ་ཡིན་ན་ཨ་རིའི་གི་ཌོ་ལར་ས་ཡ་29བྱ་དགའ་ཡོད་རེད། དེ་ནས་ཨང་བཞི་པ་དེ་ཡིན་ན་ཧྥ་རན་སི་རེད། ཧྥ་རན་སི་ལ་ཡིན་ན་བྱ་དགའ་ཨ་རིའི་གི་ཌོ་ལར་ས་ཡ་27གནང་གི་རེད། ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་མཁན་གྱི་རུ་ཁག་འདྲ་ཡོད་མ་རེད་པས། འོ་དེ་ཚོ་ཚང་མ་ལོགས་ལ་ཡིན་ན་རུ་ཁག་རེ་རེ་ལ་ཨ་རིའི་གི་ཌོ་ལར་ས་ཡ་10་10ཨ་ནི་གསོལ་རས་གནང་གི་རེད། དེ་ནས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ལྷན་ཚོགས་ཀྱིས་ཡིན་ན་ཁོང་ཚོ་རུ་ཁག་རེ་རེ་རྒྱལ་ཁབ་ཀྱི་རུ་ཁག་རེ་རེ་ཡོད་རེད་པ། འོ་དེ་ཚོ་ལ་ཡིན་ན་ཨིན་སྐད་ནང་ཞུས་ན་པི་རི་པ་རེ་ཤན་ཕི་ཟེར་གྱི་རེད་པ། གྲ་སྒྲིག་བྱེད་ཀྱི་དངུལ་འབྱོར་བ། འོ་དེ་ཡིན་ན་ཨ་རིའི་ཌོ་ལར་ས་ཡ་2.5ཕུལ་རེད། དེ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེ་འགོ་བཙུགས་པ་ནས་བྱས་ད་ལྟ་བར་དུ་རེད་པ། ཨ་ནི་ཁོང་ཚོས་ད་འགྲོ་གྲོན་བཟོ་ཆོག་མ་རེད་པ། འོ་འདི་ཕུལ་དགོས་རེད་ཟེར། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ལྷན་ཚོགས་ནས། གོང་དུ་ཞུས་ཟིན་པའི་པེ་ཤག་དེ་ཚོ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་FIFA World Cup Association ཟེར་བ་ལྷན་ཚོགས་ཤིག་འདུག་ག་ཁོང་ཚོ་ཡིན་ན་པེ་ཤག་དེ་ཁོང་ཚོའི་གི་རྒྱལ་ཁབ་སོ་སོའི་གི་རྐང་རྩེད་སྤོ་ལོའི་ལྷན་ཚོགས་ཡོད་རེད་པ། National Football Association འོ་དེ་ལ་ཕུལ་རེད་ཟེར། དེ་ནས་ཡིན་ན་རྒྱལ་ཁབ་སོ་སོའི་གི་རྐང་རྩེད་སྤོ་ལོའི་ལྷན་ཚོགས་ཀྱིས་ཡིན་ན་ང་ཚོའི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནང་ལོགས་ལ་རྩེད་མོ་རྩེ་མཁན་གྱི་མི་ཡོད་རེད་པ། སྒེར་པ་སྒེར་པ་ལ་ག་ཚོད་སྤྲད་དགོས་ཡོད་མེད་དང་། དམིགས་བསལ་གྱི་རྐང་རྩེད་སྤོ་ལོ་རྩེ་མཁན་དེ་ཚོ་ལ་བྱས་ག་ཚོད་སྤྲད་དགོས་ཡོད་མེད། དེ་ནས་ཀོ་ཆི་དགེ་རྒན་ཞིག་འདུག་ག་ལམ་སྟོན་བྱེད་མཁན་བྱས། དེ་ནས་ལས་བྱེད་མང་པོ་ཡོད་རེད་པ། འོ་དེ་ཚོ་ལ་ཨ་ནི་པེ་ཤག་ག་ཚོད་ག་ཚོད་སྤྲད་དགོས་མེད་དེ་ཁོ་རང་ཚོའི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་ལྷན་ཚོགས་ཡོད་རེད་པ། དེ་འདུག་སེ་བྱས་ནས་བཀོད་སྒྲིག་བྱས་བྱས་གནང་གི་རེད་ཟེར། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་མཐའ་མ་དེ་སོང་ཙང་ཡིན་ན་ཁོང་ཚོས་ཧབ་ཊའིམ་ཤོ་ལབ་ཞིག་འདུག་ག་རྐང་རྩེད་སྤོ་ལོ་རྩེ་ཚར་སོང་ན་དཀྱིལ་དེ་བར་གསེང་བཟོ་བཞིན་འདུག་གས། འོ་དེ་ལ་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་གཞས་མ་གཞས་པ་སྐད་གྲགས་ཆེན་པོ་དེ་འདྲ་གདན་འདྲེན་ཞུས་བྱས་ཡིན་ན་གཞས་ཡང་བཏང་བ་རེད་ཟེར། The World Cup features the first ever halftime show ཟེར། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདིའི་སྐབས་སུ་ཡིན་ན་ད་ལོ་2026དམིགས་བསལ་གྱི་གཞས་བཏང་ཡ་ཞིག་ཡོད་རེད་པ། འོ་འདི་ཡིན་ན་ཐོག་མ་དེ་ཆགས་བསྡད་ཡོད་རེད། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ལོ་རྒྱུས་ནང་ལ། གཞས་པ་གཞན་མ་དེ་འདྲའི་སྐད་གྲགས་ཆེན་པོ་ཇ་སི་ཊིན་བི་བར་དང་ཤ་ཀི་ར་དང་BTS་ལས་དང་བུར་ན་བོའི་ལས་དང་མང་པོ་ཅིག་ཡིན་ན་གདན་འདྲེན་ཞུས་ཡོད་རེད། དེ་ཚང་མ་ལོ་ཡིན་ན་འཛམ་གླིང་ནང་སྐད་གྲགས་ཆེན་པོ་གི་གཞས་པ་གཞས་མ་རྐྱང་རྐྱང་རེད་ས། དེ་ནས་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་མཐའ་མ་དེ་ལ་ཡིན་ན་སྐུ་ཡི་ཚོགས་གཙོ་རིན་པོ་ཆེ་ཡོད་རེད་པ། སྐུ་ཡི་ཚོགས་གཙོ་སྐད་གྲགས་ཆེན་པོ་འདྲ་སྐུ་མགྲོན་དེ་ཚོ་ཡིན་ན་སྲིད་འཛིན་ཁྲོམ་ཡོད་རེད། ཌོ་ནལ་ཁྲོམ་ཟེར་བ། ཨིན་ཧྥ་ནི་ཊོ་ལབ་ཞིག་འདུག་ག། ད་ལྟ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་ལྷན་ཚོགས་ཀྱི་ཚོགས་གཙོ་ཞིག་འདུག་ག། འོ་འདི་བྱས། དེ་ནས་ཀིང་ཧྥེ་ལིབ་སིག་སི་ལབ་ཞིག་འདུག། སི་པེན་གྱི་རྒྱལ་པོ་དྲུག་པ་དེ་ཡང་སླེབས་བསྡད་ཡོད་རེད། དེ་ནས་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཡང་གདན་འདྲེན་ཞུས་ཡོད་རེད། དེ་ནས་མེག་སི་ཀོ་གི་སྲིད་བློན་སྲིད་འཛིན་ཁོལ་ཌི་ཡ་ཤེ་ནི་བམ་ལབ་ཞིག་འདུག། འོ་འདི་གདན་འདྲེན་ཞུས་ཡོད་རེད། སེ་ལེ་བྷི་རི་ཊི་ཟེར་འདུག་ག། མི་སྣ་གྲགས་ཅན་འདྲ་མི་འདུག་ག། གཞས་བཏང་མཁན་དང་དེ་འདྲ་ཡུ་ཊུབ་པར་སྐད་གྲགས་ཆེ་ཤོས་གོ་ལའི་ནང་མི་སི་ཊར་བིས་ལབ་ཞིག་འདུག་ག། གཞས་བཏང་མཁན་ཁེ་ལི་ཇེ་ནར་ལབ་དེ་ཚོ་ཡིན་ན་གདན་འདྲེན་ཞུས་ཡོད་རེད། ཁེ་ན་ཌ་དང་མེག་སི་ཀོ་བྱས་ཨ་རི་གི་སྲིད་འཛིན་དང་སྲིད་བློན་གདན་འདྲེན་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལོའི་2026་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་ཡིན་ན་ནམ་རྒྱུན་དང་མི་འདྲ་བ་རྒྱལ་ཁབ་གསུམ་གྱིས་མཉམ་འབྲེལ་གནང་བྱས་ཡིན་ན་ཚོགས་སྐྱོར་ཅིག་སོང་ཙང་ཡིན་ན་ཨ་ནི་ཁོང་ཚོའི་གི་འགོ་ཁྲིད། ཁོང་ཚོའི་གི་ཆབ་སྲིད་མི་སྣ་མཐོ་ཤོས་དེ་ཚོ་ཡང་གདན་འདྲེན་ཞུས་ཡོད་རེད། ད་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ལ་རྒྱལ་ཁ་ཐོབ་བྱས་ཡིན་ན་རྒྱལ་ཁ་ཐོབ་མཁན་གྱི་རྒྱལ་ཁབ་འདི་ལ་ད་ད་ལོ་སི་པེན་རེད་པ། ཁོང་ཚོ་ལ་ཁེ་ཕན་ག་རེ་རེད་འདུག་ཞུས་པ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་དང་པོ་དེ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་གྱི་རུ་ཁག་འདི་ལ་རྒྱལ་ཁབ་འདི་ལ་ཡིན་ན་ཨ་རི་གི་ཌོ་ལར་ས་ཡ་50་ཨ་ནི་ཕུལ་གནང་གི་རེད་ས། ཧྥི་ཧྥ་གི་རེད་པ། རྐང་རྩེད་སྤོ་ལོ་རྩེད་འགྲན་གྱི་ལྷན་ཚོགས་དེ་ནས། གཉིས་པ་དེ་ཡིན་ན་The FIFA World Cup Trophy ལབ་ཞིག་འདུག་ག། བྱ་དགའ་ཞིག་མི་འདུག་གས། གཟེངས་རྟགས་ཅིག། འོ་འདི་ཡིན་ན་ཁོང་ཚོའི་གི་རུ་ཁག་དེ་ལ་ཕུལ་གི་རེད། ད་ཊོ་ཧྥི་ལབ་དེ་ཡིན་ན་ད་ལྟ་གཟེངས་རྟགས་ཞིག་འདུག་ག། འོ་འདི་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་འགྲན་ཚར་ཚར་བའི་རྗེས་སུ་ཡིན་ན་མཛད་སྒོ་ཞིག་ཚོགས་སོང་འདུག་ག། འོ་འདི་དུས་ཕུལ་གི་རེད། ད་ལོ་ཡིན་ན་ཕུལ་མཁན་དེ་ཡིན་ན་ཨ་རིའི་གི་སྲིད་འཛིན་ཁྲོམ་གྱིས་དངོས་སུ་སི་པེན་གྱི་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རུ་ཁག་ཡོད་རེད་པ། ཁོང་ཚོ་ལ་ཕུལ་སོང་། ད་ཧྥི་ཧྥ་གི་ལྷན་ཚོགས་ཀྱིས་ཡིན་ན་ད་ལྟ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་གཟེངས་རྟགས་ཞིག་མི་འདུག་གས། ཊོ་ཧྥི་ལབ་དེ་ཡིན་ན་ཕར་ལེན་གྱི་རེད་ཟེར། ད་དངོས་གནས་དེ་ཁོང་ཚོ་ལ་ཕར་རང་འཇགས་སྤྲད་ཡོད་རེད་ཟེར། ཡིན་ནའི་ལས་རེབ་ལི་ཁ་ལབ་ཞིག་འདུག་ག། རྫུན་མ་བཟོས་རྒྱུ་ཅིག་ཡོད་མ་རེད་པས། དེ་འདྲ་པོ་འདྲ་པོ་བཟོས་རྒྱུ་ཅིག་ཡིན་ན་དེ་སི་པེན་ལ་ཁོང་ཚོ་འདི་འདྲ་པོ་ཅིག་བཟོས་བྱས་ཡིན་ན་རྒྱལ་ཁ་ཐོབ་མཁན་དེ་ལ་གནང་གི་རེད་ཟེར། དེ་ཡིན་ན་ཁོང་ཚོས་རྦད་དེ་གཏན་འཇགས་སྐོར་ཉར་ཡ་ཡོད་རེད། ཨ་ནི་གསུམ་པ་དེ་ཡིན་ན་Global Recognition། རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདིའི་གི་རྒྱལ་ཁ་ཐོབ་མཁན་ཅིག་ཡོད་རེད་པ། འོ་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་འཛམ་བུ་གླིང་ལ་སྐད་གྲགས་གཏོང་གསུམ་བྱུང་རེད། དེ་ནས་ཡིན་ན་ཁོང་ཚོ་ལ་ད་ཧྥེན་ཟེར་བ་དགའ་པོ་བྱེད་མཁན་དོ་ཁུར་བྱེད་མཁན་ས་ཡ་མང་པོ་རག་གི་རེད་ས། ད་ཁོང་ཚོ་སི་པེན་ལ་ད་ལོ་རྒྱལ་ཁ་ཐོབ་ཙང་ཡིན་ན་ཁོང་ཚོའི་ད་རྒྱལ་ཁབ་ནས་ཡིན་ནའི་ལས་ཐུན་མོང་གི་ཁོང་ཚོ་ལ་གསོལ་རས་གནང་ཡ་ད་སྐད་གྲགས་ཆེན་པོ་ཆགས་པ་ཡག་པོ་ཞེ་པོ་ཞིག་གནང་གི་རེད། དམིགས་བསལ་གྱི་ཁོང་ཚོ་ལ་ཡིན་ན་རྟེན་འབྲེལ་དགའ་སྟོན་གནང་ཡ་ཅིག་ཡོད་རེད་པ། འོ་དེ་འདྲ་གནང་གི་རེད་ས། དེ་ནས་ཁོ་རང་ཚོའི་གཞུང་སྒེར་པ་རྒྱལ་ཁ་སུ་ལ་ཐོབ་ཡིན་ནའི་དེའི་གཞུང་གིས་ཡིན་ན་ཁོང་ཚོ་ལ་གཟེངས་རྟགས་ཕུལ་ཡ་བྱས། ཨ་ནི་པེ་ཤག་ཕུལ་ཡ་བྱས། རྒྱལ་ཁབ་ཀྱི་གཟི་བརྗིད་དང་ལྡན་པ་རེད་བྱས་བྱས་ཁོང་ཚོའི་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་གི་ལོ་རྒྱུས་ནང་ལ་ཟིན་ཐོ་མར་བཀོད་བཞག་རེད། ཨ་ནི་ལྔ་པ་དེ་ནི་ཧིས་ཊོ་རི་ཀལ་ལེ་གེ་སི་ཟེར། ཨ་ནི་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་བསྡད་ཡོད་རེད། ག་ཅི་ལབ་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་ཡིན་ན་ད་རྩེད་རིགས་ནང་ནས་ཕུལ་བྱུང་དང་པོ་ཨང་དང་པོ་དེ་ཆགས་བསྡད་ཡོད་རེད་པ། འཛམ་བུ་གླིང་ཁྱོན་ཡོངས་ལ་དགའ་ཤོས་ཀྱི་རྩེད་མོ་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ད་ལོ་རྒྱུས་ཁོ་རའི་ནང་ལ་བཀོད་བཞག་ཡོད་རེད་པ། འཛམ་བུ་གླིང་གི་རྐང་རྩེད་སྤོ་ལོ་རྩེད་མཁན་ཁོང་ཚོ་ཚང་མ་ལོ་ཡིན་ན་ཨ་ནི་མི་རབས་ནས་མི་རབས་འདུག་བྱས་ནས་བསྡད་བསྡད་ཡོད་རེད་པ། འོ་ད་ཁོ་རང་རྒྱལ་ཁ་ཐོབ་དང་འདི་བྱུང་ད་ལབ་ཡ་ཡོད་རེད་པ། ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་ཡོད་རེད། ད་ད་ལྟའི་གོ་ལའི་ནང་ཡིན་ན་སྐད་གྲགས་ཆེ་ཤོས་དེ་ཚོ་ཡིན་ན་ཕེ་ལེ་ལབ་ཅིག་འདུག་ཌི་ཡེ་གོ་མ་ར་ཌོ་ན་ལབ་ཅིག་འདུག་ཨན་དྲེ་ཨི་ནི་ཡེ་སི་ཊ་ལབ་ཅིག་འདུག་ལི་ཡོ་ནེལ་མེ་སི་བྱས་རོ་ནལ་ཌོ་ཡོད་རེད་པ། ཁོང་ཚོ་ཡིན་ན་ཨ་ནི་འཛམ་གླིང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་ཟིན་ཐོའི་ནང་ལ་ཡོད་རེད། ལོ་རྒྱུས་ནང་རེད་པ། དེ་ནས་ཁོང་ཚོ་ལ་ཡིན་ན་དཔལ་འབྱོར་གྱི་གོ་སྐབས་ཞེ་པོ་ཅིག་རག་རེད་ཟེར། ད་རྒྱལ་ཁ་ཐོབ་ར། རྒྱལ་ཁ་ཐོབ་པའི་རྐྱེན་བྱས་ཚོང་རྟགས་ཆེན་པོ་འདྲ་གི་ཁོང་ཚོ་ལ་ཚོང་གི་གོ་སྐབས་སྤྲད། ཁྱབ་བསྒྲགས་བཏང་ཡ་ད་དེ་འདྲ་གོ་སྐབས་མང་པོ་ཞེ་པོ་ཅིག་རག་གི་རེད། འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་ཡིན་ན་རྩེ་ཚར་བའི་རྗེས་སུ་ཡང་རྩེད་མཁན་གྱི་མི་དེ་ཚོ་ལ་ཡིན་ནའི་ལས་གོ་སྐབས་ཧང་སང་གི་མང་པོ་རག་གི་རེད། ད་ལོའི་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་ཡིན་ན་ཚ་ཚ་འུར་འུར་བྱས་ནས་འདུག་མཇུག་བསྡུས་སོང་ཞུ་ཡ་ཡིན། དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ད་ལོའི་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་ཡིན་ན་སྔོན་མ་དང་མི་འདྲ་བ་ཧང་སང་གི་ཡག་པོ་བྱུང་སོང་། ཨ་རི་ཡིན་ན་དེ་ལ་ཕུཊ་བོལ་ལབ་འདུག་སོག་ཀར་ལབ་འདུག་ག་རེ་ལབ་ནའི་འགྲིག་གི་རེད། ད་ཐ་སྙད་གཅིག་པ་རེད། ཡག་པོ་ཞེ་པོ་བྱུང་སོང་ཟེར་བ། སྔོན་མ་བྱུང་མྱོང་མེད་སྐྱོ་ཆེ་དེ་འདྲ་ཞིག་གཏམ་བཤད་གནང་བྱས་ཡིན་ན་ད་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་འདུག་སེ་མཇུག་བསྡུས་སོང་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་ཡིན་ན་དངོས་སུ་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་དེ་བསྐོ་བཞག་གནང་བཞག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་ལྟ་BBC་གསར་ཁང་ནང་ལ་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ག་རེ་ཟེར་འདུག་ལབ་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་ཨན་ཌི་བྷྲེ་ཧམ་ཞེས་པ་དེ་ཡིན་ན་དངོས་སུ་དབྱིན་ཇི་ལུང་པའི་གི་UK Prime Minister་ཟེར་འདུག་དབྱིན་ཇི་ལུང་པའི་སྲིད་བློན་ལ་བསྐོ་བཞག་གནང་བ་རེད། བྱས་ཙང་དེ་རིང་ཀེར་སི་ཊར་མར་ཡོད་པ་སྔོན་མ་གི་དབྱིན་ཇི་ལུང་པའི་སྲིད་བློན་ཟུར་པ་ཁོང་གི་སྲིད་བློན་གནང་ཡ་གི་ཕྱག་ལས་དེ་དེ་རིང་མཐའ་མ་དེ་ཆགས་བསྡད་ཤག་ད་ཁོང་ཚོས་ཀྱི་སྲིད་བློན་གསར་པ་ཞིག་བསྐོ་བཞག་གནང་བ་རེད་པ། སྲིད་བློན་ཟུར་པ་ཀེར་སི་ཊར་མར་ཁོང་གིས་ཡིན་ནའི་ལས་དེ་རིང་གཏམ་བཤད་གནང་ཤག་ལ་ནི་ཨ་ནི་སྲིད་བློན་གསར་པ་ཨན་ཌི་བྷྲེ་ཧམ་གྱིས་ཡིན་ནའི་ལས་གཏམ་བཤད་གནང་ཤག་དེ་ནས་ཁོང་ཚོས་ཡིན་ན་ད་དེ་རིང་སྲིད་བློན་གསར་པའི་གི་བསྐོ་བཞག་གནང་ཡ་གི་མཛད་སྒོ་ཡོད་རེད་པ། མཛད་སྒོ་ཚོགས་གནང་ཤག་རེད་པ། དབྱིན་ཇི་ལུང་པའི་ནང་ལོགས་ལ། དེ་ནས་དབྱིན་ཇི་ལུང་པའི་གི་སྲིད་བློན་དེ་རིང་ནས་བསྐོ་བཞག་གནང་ཚར་ཡིན་ན་ཁོང་ཚོའི་གི་མཛད་སྒོ་དེ་གྲུབ་པའི་རྗེས་སུ་ཡིན་ན་དབྱིན་ཇི་ལུང་པའི་སྲིད་བློན་གསར་པ་ཨན་ཌི་བྷྲེ་ཧམ་ཁོ་རང་ཡིན་ནའི་ལས་དབྱིན་ཇི་ལུང་པའི་རྒྱལ་པོ་ཡོད་རེད་པ། ཀིང་ཆཱརལ་སི་འོ་དེའི་གི་ཕོ་བྲང་ཅིག་མེད་པའི་བྷ་ཀིང་ཧམ་ཕེ་ལེ་སི་ཕོ་བྲང་ཅིག་ཡོད་པ་འོ་དེ་ལ་ཐད་བྱས་ཡིན་ན་རྒྱལ་པོ་དང་མཇལ་འཕྲད་ཡང་གནང་བ་རེད། དེ་རིང་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་ཨན་ཌི་བྷྲེ་ཧམ་ཁོང་གིས་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་གྱི་བཞུགས་ས་ཞིག་འདུག་ག་དེའི་མིང་ལ་10 Downing Street་ཟེར་གི་ནམ་བར་10། ད་ལྟ་དབྱིན་ཇི་ལུང་པའི་གི་གྲོང་ཁྱེར་ཆེ་ཤོས་ལོན་ཌོན་ཡོད་པ་འོ་འདི་ལ་འདུག་ག་དེ་ནས་ཡིན་ན་ཁོང་གིས་ད་ཁོ་རང་ཚོའི་རྒྱལ་ཁབ་ལ་ཨ་ནི་གཏམ་བཤད་གནང་ཡ་དེ་ཐོག་མ་ཆགས་བསྡད་ཡོད་རེད། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། དབྱིན་ཇི་ལུང་པའི་གི་ཆབ་སྲིད་དེ་བརྟན་པོ་ཅིག་བཟོ་གི་ཡིན། Political stability་ཟེར་གི་འདུག་བ། བརྟན་པོ་ཅིག་བྱས་ཡིན་ན། སྔོན་མ་གི་ད་ཉེ་བའི་ལོ་ཤས་ནང་ལ་ཡིན་ན་དབྱིན་ཇི་ལུང་པའི་གི་དཀའ་ངལ་ཆེ་ཤོས་དེ་ཡིན་ན་ཆབ་སྲིད་པ་བརྟན་པོ་མེད་པ་བྱས། སྲིད་བློན་དེ་ཚོ་ཡང་བསྐྱར་ཡང་བསྐྱར་བསྐོ་བཞག་བྱས་ནང་འཁྲུག་རྒྱབ་ཡ་ཅིག་ཡོད་རེད་པ། འོ་འདི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། དེ་འདྲ་མ་ཡོང་པ་ཅིག་བྱེད་ཐུབ་བྱེད་ཀྱི་ཡིན། གཉིས་པ་དེ་ཡིན་ན་Promise a more stable and responsible government། གཞུང་བརྟན་པོ་ཅིག་བྱས། གཞུང་གི་འགན་འཁྲི་འཁྱེར་ཐུབ་མཁན་གྱི་གཞུང་ཅིག་ཡོད་རེད་པ། དེ་འདྲ་ཅིག་དམ་བཅའ་གནང་གི་ཡིན། གསུམ་པ་དེ་ནི་Focus on improving living standard and keeping address the cost of living crisis། ཨ་ནི་མི་མང་དེ་ཚོའི་གི་བདེ་སྡུག་དམིགས་བསལ་གྱི་འཚོ་བ་ཡོད་རེད་པ། འཚོ་བ་གནས་དང་མ་གནས་ལ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ས་རེད་པ། བྱས་ཙང་མི་མང་གི་འཚོ་བ་དེ་ཡར་རྒྱས་བཏང་ཡ་ཆེད་དམིགས་བསལ་གྱི་cost of living། ནམ་རྒྱུན་གྱི་འཚོ་ཐབས་བྱེད་ཡ་གི་འགྲོ་གྲོན་ཅིག་ཡོད་མ་རེད་པས། Crisis། དཀའ་ངལ་འཕྲད་རྒྱུ་ཅིག་ཡོད་རེད་པ། འོ་འདི་སེལ་ཐུབ་གནང་གི་ཡིན་གསུངས་ཤག་དེ་ནས་ཡིན་ན་ཁོང་གིས་announce 10-year plan aimed long-term economic growth reform rather than short-term policies། ཁོང་གིས་ཡིན་ན་ལོ་10་གི་དབྱིན་ཇི་ལུང་པའི་ནང་ལ་འཆར་གཞི་ཅིག་བཏོན་གནང་ཤག་འཆར་གཞི་དེ་ཡིན་ན་དཔལ་འབྱོར་ཡར་རྒྱས་བཏང་ཡ་ཅིག་བྱས། Short term policy། དུས་ཚོད་ཐུང་ཐུང་གི་ཆབ་སྲིད་སྲིད་ཇུས་དེ་འདྲ་བཏོན་གྱི་མེད། ཨ་ནི་དུས་ཚོད་རིང་པོའི་གི་སྲིད་ཇུས་ཅིག་བཏོན་བྱས་ཡིན་ན་དབྱིན་ཇི་ལུང་པའི་ནང་ལོགས་ལ་རྒྱུན་རིང་པོའི་གི་ཨ་ནི་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་པ། དཔལ་འབྱོར་དང་གང་ཅིའི་ཐད་ནས་མིའི་ནི་འཚོ་བ་དང་དེ་ཚོ་ཚང་མ་ལོ། འོ་འདི་གསུངས་ཤག Call for less divisive style and politics, greater cooperation across country། བྱས་ཙང་ད་ནང་འཁྲུག་རྒྱབ་བྱས་དབྱིན་ཇི་ལུང་པའི་ནང་ལོགས་ལ་ནང་འཁྲུག་རྒྱབ་བྱས་ཡིན་ན་དམིགས་བསལ་གྱི་ཆབ་སྲིད་པ་དེ་ཚོ་རེད་པ། དེ་འདྲ་མེད་པ་བྱས་ཡིན་ན་ཚང་མ་ལོ་མཉམ་དུ་མཉམ་འབྲེལ་བྱས་ཅིག་ཡོད་རེད་པ། Cooperation across the country། དབྱིན་ཇི་ལུང་པ་ཨིང་ལན་རྒྱལ་ཡོངས་ཁོ་རང་ཡིན་ན་མཉམ་འབྲེལ་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱས་ཅིག་ཡོད་རེད་པ། འོ་དེ་འདྲས་མཉམ་སྤྱོད་གནང་ཤག་དམིགས་བསལ་གྱི་ད་ལྟ་ཆབ་སྲིད་པ་དེ་ཚོས་འཐུས་ཤོར་མང་པོ་འགྲོ་རྒྱུ་ཅིག་ཡོད་རེད་པ། འོ་དེ་ཡིན་ན་ཁོ་རང་གིས་ཡར་རྒྱས་གཏང་གི་ཡིན་གསུངས་ཏེ། དེ་རིང་བསྐོ་བཞག་གནང་བའི་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་ཁོང་གི་མཚན་ལ་ཨན་ཌི་བྷྲེ་ཧམ་རེད་འདུག་ག་ཁོ་རང་ཡིན་ན་དེ་རིང་བསྐོ་བཞག་གནང་བ་རེད་པ། ཨིན་སྐད་ནང་ཞུས་ན་The Prime Minister of the United Kingdom ཟེར་གྱི་འདུག་ག་ཁོ་རང་གི་ཤོག་ཁག་དེ་ཡིན་ན་Labour Party ངལ་རྩོལ་གྱི་ཤོག་ཁག་དེ་རེད་ཤག་ཁོ་རང་གི་མཚན་ཆ་ཚང་ཡིན་ན་Andrew Murray Branham ཟེར་གྱི། ཁོ་རང་སྤྱི་ལོ་1970སྤྱི་ཟླ་དང་པོའི་ཚེས་7ལ་སྐྱེས་སྐྱོ་ཅིག་རེད་ཤག་ད་ལོ་ཡིན་ན་དགུང་ལོ་56རེད་ཤག་ཁོ་རང་སྐྱེས་ས་དེ་ཡིན་ན་ལི་ཝར་པུལ་ཞེས་པའི་ཨིང་ལན་སྐྱེས་སྐྱོ་ཅིག་རེད་ཤག་དེ་ནས་ཁོ་རང་གི་སློབ་སྦྱོང་དེ་ཡིན་ན་Studied English at the University of Cambridge། ཁེམ་བྷྲིཇ་ཞེས་པའི་གཙུག་ལག་སློབ་གཉེར་ཁང་དེ་ལ་དབྱིན་ཇི་སློབ་སྦྱོང་གནང་སྐྱོ་ཅིག་རེད་ཤག་དེ་ནས་ཁོ་རང་ཡིན་ན་2001ནས་2017བར་ལ་ནི་གྲོས་ཚོགས་ཀྱི་འཐུས་མི་གནང་འདུག་ག །MP་ཟེར་བ་Member of Parliament། 2007ནས་2008བར་དུ་ཡིན་ན་ནོར་སྲིད་བཀའ་བློན་ཡོད་རེད་པ། འོ་འདི་གནང་ཤག །2008ནས་2009བར་དུ་ཡིན་ན་རིག་གཞུང་དང་གསར་ཁང་། རྩེད་མོ་ཡོད་རེད་པ། དེ་ཚོའི་གི་ཨ་ནི་བཀའ་བློན་གནང་ཤག་འཕྲོད་བསྟེན་བཀའ་བློན་ཡོད་རེད་པ། འོ་འདི་གནང་ཤག །2009ནས་བྱས་2010བར་དུ། 2017ནས་2026བར་དུ་ཡིན་ན་ཁོང་གིས་དབྱིན་ཇི་ལུང་པའི་གི་Great Manchester ཞེས་པ་འདི་ལ་གྲོང་ཁྱེར་གྱི་སྤྱི་ཁྱབ་གནང་ཤག་དམིགས་བསལ་གྱི་སྤྱི་ཁྱབ་གནང་པའི་བརྒྱུད་རིམ་ནང་ལ་ཡིན་ན་Great Manchester ཞེས་པ་འདིའི་ནང་ལོགས་ཡར་རྒྱས་ཧང་སང་ཞིག་བཏང་ཡོད་རེད། མི་མང་གི་འཚོ་བའི་གནས་སྟངས་ཡིན་ནའི་འདྲ། སྤྱི་པའི་ཞབས་ཞུ་ཡིན་ནའི་འདྲ། གང་ཅིའི་ཐད་ནས་ཡིན་ན་ཡར་རྒྱས་མང་པོ་ཞེ་པོ་ཅིག་བཏང་བྱས་ཡིན་ན། ད་ལྟ་བྱང་ཕྱོགས་ཀྱི་ཨིང་ལན་ཡོད་རེད་པ། ནོརཐ་ཨིང་ལན་ཟེར་དུས་འོ་འདི་ལ་ཡིན་ན་ཁོང་གིས་མི་གི་འགྲུལ་བཞུད་བྱེད་ས་དང་འཛུགས་སྐྲུན་ཞེ་པོ་ཅིག་གནང་ཡོད་རེད་ཟེར། མ་རྩ་ཆེན་པོ་ཞིག་བཞག་བྱས་ཡིན་ན་ཡར་རྒྱས་ཧང་སང་བཏང་ཡོད་རེད། དམིགས་བསལ་གྱི་ད་ལྟ་ཏོག་དབྱིབས་ནད་དུག་སྐབས་སུ་ཡིན་ན་ཁོང་གིས་ཨ་ནི་དཔལ་འབྱོར་གྱི་རོགས་སྐྱོར་གནང་ཡ་ཞོར་ལ་མི་རེ་ངོ་རེ་ལ་ད་ལྟ་བྱང་ཕྱོགས་ལ་ཡོད་པའི་ཨིང་ལན། The Great Manchester ཞེས་པ་དེའི་ནང་ལོགས་ལ་བྱས་ཙང་མི་དེ་ཚོས་ག་རེ་བཤད་ཡོད་འདུག་ལབ་ཡིན་ན་ཁོ་རང་ཡིན་ན་ North Guy ཟེར་དུས་བྱང་ཕྱོགས་ཀྱི་ནི་བུ་ཅིག་རེད། ཁོང་གིས་ཡིན་ན་ཧང་སང་ཡར་རྒྱས་བཏང་ཡོད་རེད། བྱང་ཕྱོགས་ཀྱི་ཨིང་ལན་ནང་ལོགས་ལ་རེད་པ། དེ་ནང་བཞིན་ཁོ་རང་ཡིན་ནའི་ལས་ད་ལྟ་བྱང་ཕྱོགས་ནས་ཡིན་པའི་ཨ་ནི་སྲིད་བློན་ཐོག་མ་དེ་ཆགས་བསྡད་ཡོད་རེད། དབྱིན་ཇི་ལུང་པའི་གི་ལོན་ཌོན་ཞེས་པ་གྲོང་ཁྱེར་ཆེ་ཤོས་དེ་ནས་མ་རེད་ཟེར། ཁོང་ཚོའི་གི་རྒྱལ་ས་དེ་ནས། འོ་དེ་འདྲ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་ནག་ནང་ལོགས་ལ་ལོ་56བྱས་པའི་མི་གཅིག་ཡིན་ན་ཉི་མ་རྟག་པར་རེ་བཞིན་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་བྱས་སོ་སོའི་གི་ཁྱིམ་ཚང་གི་ཁུར་པོ་དེ་དཔུང་པ་འཁྱེར་བྱས་ཡིན་ན་སྦག་སྦག་ཅིག་བཏང་བྱས། ཟ་ཁང་དེ་འདྲ་ནས་ཁ་ལག་ལེན་བྱས་ཡིན་ན་མི་ལ་སྐྱེད་ཀ་སྤྲོད་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་བྱས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ཁོ་རང་ལ་དེ་རིང་ཡིན་ན་རྒྱ་ནག་ནང་ལོགས་ལ་རྩོམ་རིག་གི་གཟེངས་རྟགས་ཆེ་ཤོས་དེ་ཐོབ་ཤག་ཁོང་གིས་ཡིན་ན་ད་ལོ་དེབ་ཅིག་བྲིས་འདུག་ཁོ་རང་གི་མཚན་ལ་ཡིན་ན་ཝང་ཅི་པིང་རེད་ཤག་ད་ལོ་དགུང་ལོ་56རེད། ཁོ་རང་གི་ཕྱག་ལས་དེ་ཡིན་ན་ཤི་རེན་ཟེར་འདུག་སྙན་ངག་པ་པོ་ཊི། ཨ་ནི་དེ་ནས་ཕྱག་ལས་དེ་ཡིན་ན་ཨ་ནི་外卖骑手ཟེར་འདུག་དེ་འདྲའི་ཁ་ལག་སྐྱེལ་མཁན་གྱི་འདུག་སྦག་སྦག་བཏང་བྱས་ཡིན་ན་འོ་དེ་འདྲ་རེད། ཁོ་རང་ཡིན་ན་ཅང་སུའུ་ཞེས་པའི་ཞིང་ཆེན་དེ་ནས་རེད་ཤག་ཅང་སུའུ་གི་མི་རེད་ཤག་རེད་པ། ད་ཁོ་རང་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་ནང་ལོགས་ལ་གཟེངས་རྟགས་ཆེ་ཤོས་དེ་ཕུལ་བ་རེད་ཟེར། ད་ལྟ་སྙན་ངག་གི་རེད་པ། རྩོམ་རིག་དང་འབྲེལ་བའི། འདི་ཡིན་ན་ཝང་ཅི་པིང་自2019年开始送། ཁོ་རང་2019ནས་བྱས་ཁ་ལག་སྐྱེལ་འགོ་བཙུགས་པ་རེད་ཟེར་བ། 他利用等餐། ཁོ་རང་གིས་ཡིན་ན་ཁ་ལག་སྒུག་བསྡད་ཀྱི་དུས་ཚོད་ཅིག་ཡོད་རེད་པ། འོ་འདི་བེད་སྤྱོད་བཏང་等电梯། གློག་གི་སྐས་འཛེག་སྒུག་བསྡད་ཁ་ལག་སྐྱེལ་དུས་ཙམ་པ་འོ་འདི་དུས་ཚོད་འདི་བེད་སྤྱོད་བཏང་བྱས་ཡིན་ན 等顾客和碎片时间显示། དུས་ཚོད་ད་ཏིས་ཏིས་ལྷག་འདུག་ཏིས་ཏིས་རག་འདུག་དེ་ཚོ་ཚང་མ་ལ་བེད་སྤྱོད་བཏང་བྱས་ཡིན་ན་ཁོ་རང་གིས་སྙན་ངག་བྲིས་ཡོད་རེད་ཟེར། 诗ལབ་ནི་སྙན་ངག་ཟེར་དགོས་རེད་པ། 多年来创作了6000多首诗ཟེར། ལོ་མང་པོའི་ནང་ལོགས་ལ་ཡིན་ན་2019ནས་བྱས་ད་ལྟ་བར་དུ་ཡིན་ན་ཨ་ནི་སྙན་ངག་མི་འདྲ་བ་6000ཙམ་ཅིག་བྲིས་ཤག་ཟེར། 2026年他凭借低空飞行། ཁོ་རང་གིས་ཡིན་ན་ཁོ་རང་གི་སྙན་ངག་低空飞行ལབ་ཞིག་འདུག་ར། འོ་འདི་ལ་ར་རྩོམ་འདི་བྲིས་བྱས་ཡིན་ན་ཁོ་རང་ལ་ད་ལོ་རྒྱ་ནག་ནང་ལོགས་ལ་荣誉第九届鲁迅文学奖诗歌奖ཟེར། ཁོ་རང་ལ་ཡིན་ན་སྙན་ངག་གི་གཟེངས་རྟགས་ཆེ་ཤོས་དེ་ཐོབ་རེད། 成为首位获得这荣誉的外卖骑手ཟེར། ཁ་ལག་སྐྱེལ་མཁན་གྱི་མི་གཅིག་ལ་ཡིན་ན་གཟེངས་རྟགས་དེ་ཐོབ་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད་ཟེར། 低空飞行讲什么ཟེར། ད་低空飞行ལབ་རྒྱ་སྐད་དེ་ཡིན་ན་ཨིན་སྐད་ནང་ལ་low flight ཟེར་བ། འཕུར་སྐྱོད་དམའ་བ་དམའ་བོ་ཅིག་འཕུར་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་ཅིག་རེད་ཤག་ད་དེ་ནང་ག་རེ་བྲིས་འདུག་ལབ་ཡིན་ན། 外卖骑手的日常生活ཟེར། ཁོ་རང་གིས་ད་ཁ་ལག་སྐྱེལ་མཁན་གྱི་མི་གཅིག་གི་ནམ་རྒྱུན་གྱི་འཚོ་བ་ཅིག་ཡོད་མ་རེད་པ། འོ་དེ་ཚང་མ་སྙན་ངག་ནང་བྲིས་བཞག་ཡ་ཅིག་ཡོད་རེད་པ། དེ་ནས་ཡིན་ན 普通劳动者的艰辛与尊严ཟེར། ངལ་རྩོལ་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་གྱི་མི་དེ་ཚོ་ཡོད་རེད་པ། དེ་ཚོ་གི་ནམ་རྒྱུན་ནམ་ཉི་མ་རེ་རེ་དཀའ་ལས་རྒྱབ་རྒྱུ་ཅིག་ཡོད་མ་རེད་པ། འོ་དེ་ཚོ་མར་བྲིས་བཞག་ཡོད་རེད་ཟེར། གསུམ་པ་དེ་ནི 对生活梦想和希望的思考ཟེར། འཚོ་བ་གི་ཆེད་དུ་ཡིན་ན་གཉིད་ལམ་དང་རེ་བ་དེ་ཚོ་བསམ་བློ་བཏང་ཡ་ཅིག་ཡོད་མ་རེད་པ། འོ་དེ་ཚོ་བྲིས་ཡོད་རེད་ཟེར། 低空飞行ཞེས་པ་འདི་གི་རྩོམ་སྙན་ངག་འདིའི་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་ཚིག་ཅིག་ཡོད་རེད་ཟེར། 谁说张开翅膀就一定能一定要飞得高ཟེར། གལ་སྲིད་ཁྱེད་རང་གི་གཤོག་པ་དེ་འདུག་བྱས་ནས་ཁ་ཕྱེ་བ་ཡིན་ན་ད་ཁྱེད་རང་མཐོ་པོ་འཕུར་ཐུབ་ཀྱི་རེད་ཟེར་ལབ་མཁན་སུ་འདུག་ཟེར་བ། 低空飞行也是飞翔། དམའ་པོ་ཅིག་འཕུར་བ་ཡིན་ནའི་ལས་ཨ་ནི་འདི་འཕུར་བ་ཅིག་རེད། ད་ཁོང་གི་སྙན་ངག་དུམ་བུ་ཅིག་སྐད་གྲགས་ཆེན་པོ་ཞིག་ཆགས་མི་འདུག་གས། འོ་འདི་དོན་དག་རྡོག་རྡོག་འདི་ག་རེ་འདུག་ལབ་ཡིན་ན་མི་ཚང་མ་ལོ་མིང་གྲགས་ཅན་དང་ཕྱུག་པོ་ཆགས་བྱས་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ཆགས་རེད་ལབ་ཡ་དེ་ཡོང་དགོས་དོན་ཡོད་མ་རེད། ད་ང་ཚོ་ཕྱུག་པོ་མ་ཆགས་པ་ཡིན་ནའི་ལས་གཏམ་སྙན་གྲགས་ཆེན་པོ་མ་ཆགས་པ་ཡིན་ནའི་ལས་ང་ཚོའི་མི་ཚེ་དེ་ཡིན་ན་དོན་དང་ལྡན་པ་ཅིག་སྐྱེལ་ཐུབ་ཀྱི་རེད་ཟེར་བ། དེ་ནས་ང་ཚོ་མི་ཚེ་དཀྱུས་མ་སྐྱེལ་བསྡད་མཁན་དང་ད་ལག་པ་གཉིས་ལ་བརྟེན་བྱས་བསྡད་མཁན་གྱི་དཀའ་ལས་རྒྱབ་མཁན་གྱི་མི་དེ་ཚོ་ཡིན་ན་རིན་ཐང་ཆེན་པོ་རེད་ཟེར་བྱས་སེམས་ཤུགས་སྤར་ཡ་ཅིག་ཡོད་ར། རྩོམ་ནང་ལ་ཡིན་ན་ཨ་ནི་ཁྱེད་རང་གི་དུས་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཨོ་མི་གཞན་པ་དེ་མོ་ཊ་ཆེན་པོ་ཞིག་ཉོས་ཤག་མི་གཞན་པ་དེ་ཁང་པ་ཆེན་པོ་ཞིག་ཉོས་ཤག་མི་གཞན་པ་དེ་བཟོ་ཚོང་ཁང་ཀམ་པ་ནི་ཆེན་པོ་ཅིག་བདག་པོ་ཆགས་ཤག་མི་གཞན་པ་དེ་འཛམ་གླིང་ནང་ཕྱུག་ཤོས་ཆགས་ཤག་ལབ་དེ་ཚོ་ལ་རྦད་དེ་བསྡུར་བྱས་ན་སོ་སོའི་ཉིན་རེའི་གི་འཚོ་བ་དེ་མ་སྐྱེལ་བ་བྱས་རེད་པ། ཉིན་རེའི་འཚོ་བ་ནང་འབད་བརྩོན་བྱེད་དགོས་ཡ་དེ་ཚོ་མ་བྱས་པ་བྱས་ཡིན་ན་སྣང་མེད་བཏང་བྱས་མི་གཞན་པ་ལ་སྨོན་ཞིག་དེ་སོ་སོའི་གི་བྱ་བ་དེ་མ་བྱས་བྱས་པ་དེ་འདྲས་བྱས་ཡོད་མ་རེད། སོ་སོ་ཉམ་ཆུང་གི་མི་སེར་ཅིག་ཡིན་པ་ཡིན་ན་ཉམ་ཆུང་མི་སེར་གྱི་འཚོ་བ་སྐྱེལ་སྟངས་དཀའ་ལས་རྒྱབ་སྟངས་ཅིག་ཡོད་རེད་པ། འོ་འདི་དཀའ་ལས་རྒྱབ་ཡིན་ན་འགྲིག་གི་རེད་རེད་པ། བྱས་ཙང་ལག་པ་གཉིས་ལ་བརྟེན་བྱས་ཡིན་ན་འཚོ་བ་སྐྱེལ་མཁན་གྱི་མི་དེ་ཚོའི་གི་ཚོར་སྣང་དེ་ཚོ་ཚང་མ་ལོ་ཁོང་གིས་སྙན་ངག་བྲིས་གནང་ཤག་རྒྱ་ནག་ནང་ལ་ལུའུ་ཞུན་རྩོམ་རིག་བྱ་དགའ་ལབ་ཞིག་འདུག་ག་འོ་འདི་ག་རེ་འདུག་ལབ་ཡིན་ན། 鲁迅文学奖是中国最具影响的文学奖之一。 ད་ལྟ་རྒྱ་ནག་ནང་ལོགས་ལ་རྩོམ་རིག་ཤུགས་རྐྱེན་ཆེ་ཤོས་ཀྱི་བྱ་དགའ་ཅིག་ཡོད་རེད་པ། འོ་འདི་གཅིག་ཆགས་བསྡད་ཡོད་རེད་ཟེར་བ། 以中国现代文学家鲁迅命名ཟེར། ད་ལྟ་རྒྱ་ནག་གི་རྩོམ་པ་པོ་སྙན་ངག་པ་སྐད་གྲགས་ཆེན་པོ་ལུའུ་ཞུན་ལབ་ཅིག་ཡོད་རེད་པ། འོ་འདི་མིང་བཏགས་བྱས་ཡིན་ན་གཟེངས་རྟགས་དེ་ཕུལ་དགོས་རེད་ཟེར། 每3年评选一次ཟེར། ལོ་གསུམ་གསུམ་ནང་ལོགས་ལ་ཡིན་ན་ཐེངས་མ་གཅིག་གདམ་ག་བྱེད་དགོས་རེད་ཟེར། 由中国作家协会主办ཟེར། ད་ལྟ་རྒྱ་ནག་གི་རྩོམ་པ་པོ་འདྲ་ཡོད་རེད་པ། དེ་ཚོས་ཡིན་ན་ལྷན་ཚོགས་ཅིག་ཚོགས་བྱས་ཡིན་ན་ཨ་ནི་མི་སྐད་གྲགས་ཆེ་ཤོས་དེ་གདམ་དགོས་རེད་ཟེར། 主要奖励优秀的小说། ཁོང་ཚོའི་བྱ་དགའ་སྤྲད་ཡས་དེ་ཡིན་ན་རྩོམ་ཐུང་བྲིས་མཁན་འདྲ་འདུག་ག་小说ཟེར་བ་ནི་散文། ལྷུག་རྩོམ་ལབ་ར། 诗歌། སྙན་ངག 报告文学། གསར་འགོད་རྩོམ་རིག་ཡོད་རེད་པ། འོ་དེ་ཚོ་ལ་བྱ་དགའ་སྤྲད་དགོས་རེད་ཤག་ལོ་གསུམ་གསུམ་ནང་ཐེངས་མ་གཅིག་གཅིག་འོ་དེ་ཡིན་ན་ད་ལོའི་གི་གཟེངས་རྟགས་དེ་ཡིན་ན་ཁོ་རང་ད་ཞལ་ལག་སྐྱེལ་མཁན་ཅིག་ཡོད་རེད་པ། ཁོ་རང་ལ་ཨ་ནི་གཟེངས་རྟགས་དེ་རག་པ་རེད། ད་རྒྱ་ནག་གི་ལུའུ་ཞུན་གྱི་རྩོམ་རིག་ཞེས་པའི་གཟེངས་རྟགས་ཤིག་ཕུལ་འདུག་ག་འོ་འདི་གི་ལུའུ་ཞུན་ལབ་ཞིག་འདུག་ག་འོ་འདི་ཡིན་ན་ད་ལྟ་རྒྱ་ནག་གི་དེང་རབས་ཀྱི་ད་དུས་ཚོད་ནང་ལ་ཡིན་ན་རྩོམ་རིག་པ་རྩོམ་པ་པོ་ཤུགས་རྐྱེན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། ཁོ་རང་ཡིན་ན་ད་ལྟ་རྒྱ་ནག་གི་ག་རེ་བཤད་འདུག་ལབ་ཡིན་ན་དེང་རབས་ཀྱི་རྩོམ་པ་པོའི་གི་པཱ་ལགས་ཟེར་ནས་འབོད་སྲོལ་ཡོད་རེད། རྒྱ་ནག་ནང་ལོགས་རེད་པ། ཁོང་གིས་ཡིན་ན་དེང་རབས་ཀྱི་རྒྱ་ནག་གི་རྩོམ་བྲིས་སྟངས་དེ་ཡིན་ན་གསར་གཏོད་གནང་ཡ་དང་འདྲ་གནང་ཡོད་རེད་ཟེར། དེ་ཡིན་ན་རྒྱ་ནག་གི་སྤྱི་ཚོགས་དང་རིག་གཞུང་ནང་ལོགས་ལ་གཏིང་ཟབ་པོ་ཅིག་ཟུག་བསྡད་ཡོད་རེད་པ། དེ་འདྲས་ཆགས་བསྡད་ཤག་ཟེར། ད་ཁོ་རང་གི་མིང་དངོས་གནས་དེ་ཡིན་ན་ཀྲོའུ་ཧྲུའུ་རེན་ལབ་ཡོད་འདུག་རེད་པ། ཨ་ནི་ཁོ་རང་གི་རྩོམ་པ་པོ་གི་མིང་ཞིག་མི་འདུག་གས། འོ་འདི་ལ་ལུའུ་ཞུན་ཟེར། ཁོ་རང་ཡིན་ན་སྤྱི་ལོ་881གི་སྤྱི་ཟླ་9པའི་ཚེས་25ལོ་ལ་རྒྱ་ནག་ལ་སྐྱེས་ཡོད་རེད། རྒྱ་ནག་གི་ཧྲའོ་ཤིང་ཀྲེ་ཅང་ཞིང་ཆེན་ཞེས་པ་འདི་ལ་སྐྱེས་ཤག་རེད་པ། ཁོ་རང་གྲོངས་ཡས་དེ་ཡིན་ན་སྤྱི་ལོ་1936གི་སྤྱི་ཟླ་10པའི་ཚེས་19ཉིན་མོ་འདི་ལ་གྲོངས་པ་རེད། ད་ཁོ་རང་ག་རེ་བྱས་ནས་སྐད་གྲགས་ཆེན་པོ་ཡོད་རེད་ལབ་ཡིན་ན། ཁོ་རང་གི་རྩོམ་དེ་ཡིན་ན་ད་དེང་རབས་ཅན་གྱི་ཅིག་རྩོམ་པ་པོ་ཅིག་སོང་ཙང་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད་ཟེར། རྒྱ་ནག་ནང་ལོགས་ལ། ཁོང་གིས་ཡིན་ན་ད་ལྟ་སྤྱི་ཚོགས་ཀྱི་དྲང་བདེན་དགོས་རེད་ལབ་ཡོད་པ་དེ་འདྲའི་རྩོམ་མང་པོ་ཞེ་དྲག་བྲིས་ཡོད་རེད། རྒྱ་ནག་གི་སྤྱི་ཚོགས་ནང་གི་ད་དཀའ་ངལ་ཆེན་པོ་འདྲ་ཡོད་མ་རེད་པས། འོ་དེ་ཚོ་ཡིན་ན་མར་བཏོན་བྱས་ཡིན་ན་ད་འདི་ལ་ཡར་རྒྱས་གཏང་དགོས་འདུག་ལབ་ཡོད་པ། མི་མང་ལ་དྲང་བདེན་དགོས་འདུག་ལབ་དེ་མང་པོ་ཅིག་བྲིས་ཡོད་རེད་ཟེར། སྤྱི་ཚོགས་ནང་ལོགས་ལ། ལུའུ་ཞུན་ཞེས་པ་དེ་ཡིན་ན་དངོས་གནས་བྱས་པ་ཡིན་ན་ཁོ་རང་འཇར་པན་ཡོད་པ། ཉི་ཧོང་ལ་ཕྱིན་བྱས་ཡིན་ན་ཨེམ་ཆི་རེད་ཟེར། སྨན་པ། སྨན་སྦྱར་མཁན་གྱི་མི་ཅིག་རེད་ཟེར། ཁོ་རང་ཡིན་ན་ད་ཁོ་རང་གི་བསམ་བློའི་ནང་རྩོམ་པ་པོ་བྱེད་ཀྱི་བསམ་པ་ཡོད་མ་རེད་ཟེར། ཁོ་རང་འཇར་པན་ལ་ཕྱིན་བྱས་ཡིན་ན་ཨེམ་ཆི་སྦྱངས་པ་རེད་ཟེར། ཨེམ་ཆི་སྦྱངས་བྱས་ཡིན་ན་ཁོ་རང་དང་ཐོག་གི་ཐོག་མའི་བསམ་བློ་དེ་ཡིན་ན་མི་མང་པོ་ཅིག་སྐྱབས་ཡས་འཇོག་ར། སྐྱབས་བྱས་ཡིན་ན་མིའི་གི་འཚོ་བ་ཡར་རྒྱས་བཏང་ཡས་འདྲའི་བསམ་བློ་ཅིག་ཡོད་རེད་ཟེར། ཨ་ལས་ཁོང་གིས་ག་རེ་བསམ་འདུག་ལབ་ཡིན་ན། གཟུགས་པོ་ཕྱིའི་གཟུགས་པོ་དེ་ཨ་ནི་སྐྱབས་ཡས་ལས་མང་ཅིག་ཨ་ནི་ནང་སེམས་པ་དེ་སྐྱབས་ཡས་དེ་གལ་ཆེ་འདུག་ལབ་བསྡད་ཤག་རེད་པ། ཁོང་གིས་ཡིན་ན་ཨ་ནི་རྩོམ་ཡིག་བྲིས་བྱས་རེད་པ། རྩོམ་ཡིག་སྒང་སྦྱངས་བྱས་ཡིན་ན་མིའི་གི་འཚོ་བའི་གི་ཡིན་ནའི་འདྲ། སེམས་ནང་གི་ད་སྤྱི་ཚོགས་ཀྱི་དྲང་བདེན་ལས་ད་དེ་འདྲ་མང་པོ་ཅིག་ཡོད་རེད་པ། དེ་ཚོ་བྲིས་བྱས་ཡིན་ན་མིའི་སེམས་ཁམས་ལ་འགྱུར་བ་བཏང་ཐུབ་ཡས་ཀྱི་ད་སེམས་ཀྱི་སྨན་པ་ཟེར་མ་རེད་པ། དེ་འདྲ་ཅིག་ཆགས་ཡས་ཀྱི་ད་འབད་བརྩོན་གནང་པ་རེད་ཟེར། དེ་ནས་ཁོང་གིས་ཡིན་ན་ཨ་ནི་དེབ་མང་པོ་ཞིག་བྲིས་ཡོད་རེད། དེབ་དང་པོ་དེ་ཡིན་ན་狂人日记ལབ་ཞིག་འདུག་སྒྲུང་ཐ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 ུང་འདྲ་ཅིག་རེད་ཤག་阿Q传真，The True Story of阿Q ལབ་ཞིག་འདུག་ས། 药ལབ་ཞིག་འདུག Medicine ཟེར་བ་སྨན་ལབ་ཅིག་བྲིས་ཤག 祝福ལབ་ཞིག་འདུག New Year Sacrifice། དེ་ནས་ཡིན་ན་祝福ལབ་དེ་ཡིན་ན་འདིའི་སྐོར་རེད་ཤག་བུད་མེད་འདྲ་ཡིན་ན་རྒྱ་ནག་གི་ད་སྔོན་མ་གི་གནའ་བོའི་རིག་གཞུང་གི་དེ་འདྲ་འཁྱེར་བྱས་རེད་པ། ཨ་ནི་བུད་མེད་སྡུག་པོ་བཏང་ཡ་ཞིག་མེད་པས། འོ་འདིའི་སྒང་ལ་བྲིས་ཡོད་རེད། སྡུག་པོ་མ་བཏང་ལབ་ནས། འོ་འདི་ནས་བྱས་བྱས་ཡིན་ན་ད་ཁོ་རང་གི་རྩོམ་མང་པོ་ཞིག་བྲིས་བྱས་ཡིན་ན་སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཁོང་གི་མཚན་སྒང་ལ་鲁迅文学奖། ལུའུ་ཞུན་གྱི་རྩོམ་རིག་གི་བྱ་དགའ་ལབ་ནས་ལོ་གསུམ་གསུམ་ནང་ལོགས་ལ་ཨ་ནི་གཟེངས་རྟགས་དེ་ཕུལ་དགོས་རེད། འོ་འདི་འདྲ་རྒྱ་མིའི་གི་སྙན་ངག་པ་ཅིག་ལ་རྒྱ་ནག་གི་གཟེངས་རྟགས་ཆེ་ཤོས་དེ་རག་པ་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་དང་རྒྱ་ནག་གི་གསར་ཁང་ནང་མཉམ་ཞུགས་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན། ཨ་རིའི་གི་སྲིད་བློན་གཞོན་པ་ཇེ་ཌི་ཝེན་སི་ཁོ་རང་གི་བཟའ་ཟླ་ཨུ་ཤ་ཝེན་སི་ལབ་ཞིག་འདུག་གས། རྒྱ་གར་བུ་མོ་ཞིག་འོ་འདི་ལ་ཡིན་ན་སྤུ་གུ་བཞི་པ་དེ་སྐྱེས་སོང་བྱས་བྱས་ཁོ་རང་གི་ཨེག་སི་དང་སྤྱི་ཚོགས་དྲ་ལམ་རྒྱལ་སྤྱིའི་གསར་ཁང་ནང་ལོགས་མཉམ་སྤྱོད་གནང་ཤག་ཁོང་ཚོའི་གི་སྤུ་གུ་བཞི་པ་དེ་ཡིན་ན་སྤུ་གུ་བུ་ཅིག་རེད་ཤག་དེའི་མིང་ལ་ཨེ་ལེག་སི་ནེལ་ཝེན་སི་ལབ་བཏགས་ཡོད་ས། ཨ་ནི་ཨ་མ་དང་སྤུ་གུ་གཉིས་ཀ་ལོ་ཡིན་ན་བདེ་པོ་རེད་ཤག་ད་ལྟ་ཨ་རིའི་གི་དམག་གི་སྨན་ཁང་མི་འདུག་གས། འོ་འདི་ལ་མ་བུ་གཉིས་ཀ་བདེ་པོ་རེད་ཤག་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་བསྡད་ཤག་ད་ཁོ་རང་ལ་ཆ་མཚོན་པ་ན་ད་ལྟའི་ཆ་ནས་བུ་གསུམ་དང་བུ་མོ་གཅིག་ཡོད་རེད། ཨ་རིའི་གི་ལོ་རྒྱུས་ནང་ལ་ཡང་ཟིན་ཐོ་གསར་པ་ཞིག་བཀོད་བསྡད་པ་རེད། ཁ་ཆེན་ལབ་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཁོ་རང་ཨ་རིའི་གི་སྲིད་འཛིན་གཞོན་པ་རེད་འདུག་ག་སྲིད་འཛིན་གཞོན་པ་གཅིག་ཡིན་ན་ཁོ་རང་ལས་ཁུངས་ནང་ལས་ཀ་བྱས་བསྡད་དུས་ཙམ་པས་ཁོ་རང་གི་བཟའ་ཟླ་ལ་སྤུ་གུ་སྐྱེ་ཡས་དེ་ཡིན་ན་ལོ་150འི་ནང་ལ་ཐོག་མ་དེ་ཆགས་བསྡད་ཡོད་རེད། ཨ་རིའི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་བའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།